ད་རྒྱལ་ཁབ་མང་པོ་གིས་བོད་ནང་གི་གནས་སྟངས་ལ་ཞེ་དྲག་ད་ལྷག་པར་དུ་2008་ཡིན་ཙང་དོ་སྣང་ཤུགས་ཆེན་པོ་ཞིག་གནང་གི་ཡོད་རེད། རིན་པོ་ཆེ། ད་ཆབ་སྲིད་ངོས་ནས་ཅིག་ཞུས་པ་ཡིན་ན། བོད་ནང་ལོགས་ད་རིན་པོ་ཆེ་སྐུ་ལས་ཁག་ཤོས་ད་རིག་གནས་གསར་བརྗེ་དང་ལྷག་པར་དུ་བོད་རྒྱལ་ཁབ་རང་ཤོར་བའི་སྐབས་སུ་ཕ་གིར་བཞུགས་ཡོད་རེད། ད་ལྟ་ཕར་དགོངས་པ་བཞེས་དུས་ཙམ་པ་དེང་སང་བོད་ནང་གི་ད་2008་ཀྱི་ལོ་གི་རྗེས་ལ་གནས་སྟངས་ཞེ་དྲག་གི་དཀའ་ལས་ཁག་ཆེ་བོ་རེད། འགྱུར་ལྡོག་ཆེན་པོ་ཕྱིན་ཡོད་རེད། དེང་སང་གནས་སྟངས་འདི་རིན་པོ་ཆེ་དགོངས་པ་ག་རེ་བཞེས་གནང་ཡོད། ད་ཁ་སོ་རེད། བོད་ནང་བསྡད་མཁན་འདི་གས་དེ་དཔེ་དཀའ་ངལ་ཆེན་པོ་ཞིག་རེད་བ། སྤྱིར་བཏང་ད་སྲིད་དོན་འགྱུར་བ་ཟེར་མཁན་དེ་འགྱུར་བ་འགྲོ་མཁན་ཞིག་རེད་བ། གཏན་འཁེལ་ཡོད་མ་རེད། སྲིད་དོན་ཟེར་མཁན་དེ་འགྱུར་བ་འགྲོ་གི་ཡོད་རེད། གནས་ཚུལ་འདྲ་མཚམས་མཚམས་ཡར་ཡོང་དགོས། མཚམས་མར་ཡོང་དགོས་པ་རེད། ཡིན་ནའི་འགྱུར་བ་ག་འདྲས་ཕྱིན་པ་ཡིན་ནའི་བོད་ཀྱི་རིག་གཞུང་འདི་ད་མེད་པ་བཟོ་ཐུབ་མ་རེད་བསམ་འདུག་ལགས། མེད་པ་བཟོ་ཐུབ་མ་རེད་བསམ། ང་སྔོན་མ་འདི་པ་ལ་ཨ་མི་རི་ཀ་ལ་ཀ་ལི་ཧྥོར་ནི་ཡ་འདི་པ་ལ་ད་རྒྱ་མི་འདི་འདྲ་མང་པོ་ངོ་ཤེས་རེད་བ། ཁོ་ཚོ་ཁ་ཤས་དགེ་རྒན་འདྲ་ཐུག་སོང་། ཁོ་ཚོ་ཨིན་ཇི་མ་གཏོགས་འདི་ཤེས་ཀྱི་མི་འདུག་བ། རྒྱ་སྐད་ཤེས་ཀྱི་མི་འདུག་ཨ་ནི་ག་རེ་ཡིན་ནའི་ཁོ་ཚོས་ང་ཚོ་དཔེ་ད་ངོ་ཚ་པོ་རེད། སོ་སོ་སྐད་ཡིག་ཤེས་ཀྱི་མི་འདུག་ཡིན་ནའི་ང་ཚོའི་མི་རབས་རྗེས་མ་དེ་ཚོ་འདི་འདྲ་མ་རེད། ད་ང་ཚོ་སྤུ་གུ་དེ་ཚོ་ཨ་མི་རི་ཀ་ནས་ཀ་ལི་ཧྥོར་ནི་ཡ་ཡིན་ན་ཡང་ཨ་ནི་རྒྱ་སྐད་རང་གི་སློབ་གྲྭ་འགྲིམ་མཁན་དེ་ཚོ་ཡོད་རེད། བྱས་ཙང་མི་རབས་གཅིག་འདི་མེད་པ་ཆགས་པ་ཡིན་ནའི་སྤུ་གུ་དེ་ཚོའི་སྒང་ལ་དེ་འདྲ་རེད་འདུག་བ། རེད། རེད། ལྷག་པར་དུ་ད་གནས་ཚུལ་གཅིག་བྱེད་དུས་བོད་ནང་ལ་ག་ཚོད་མར་མནན་པ་ཡིན་ན་ཡང་ཨ་ནི་མི་ཚོའི་བསམ་པ་ལ་ཨོ་ད་ངའི་རིག་གཞུང་འདི་ངས་དེ་མེད་པ་བཟོ་དང་ང་དེ་ཤུགས་གཅིག་བྱས་ན་མ་གཏོགས་འགྲིག་མི་འདུག་ད་དུང་ཤུགས་ཆེར་འགྲོ་ཡ་རེད་བ། ཤུགས་ཆེར་འགྲོ་ཡ་རེད་ལ་རེད། དེ་ཐུགས་རེ་གནང་གི་ཡོད། ལ་རེད། དེ་ཏན་ཏན་རེད། དེ་ཆེར་འགྲོ་གི་རེད་ལ། མེད་པ་བཟོ་ཡ་སོང་དེ་ཆེར་འགྲོ་གི་རེད་བ། ཆེར་འགྲོ་གི་རེད། དེ་ནི་བོད་ཀྱི་རིག་གཞུང་ལྷག་པར་དུ་བོད་ཀྱི་རིག་གཞུང་ད་སྐུ་མདུན་གྱི་ཐུགས་རྗེ་བཀའ་དྲིན་ད་ནང་བཞིན་གྱི་ཨ་ནི་རྒྱལ་སྤྱིའི་ད་རོགས་རམ་ཚོགས་པ་ཚང་མ་ལ་བོད་ཀྱི་རིག་གཞུང་འདི་འཛམ་བུ་གླིང་ནང་རྩ་བ་ཚུགས་ཚར་བ། བོད་ནང་ཅི་མེད་པ་བཟོས་ཚར་ནས་ཕྱི་ལོགས་རྩ་བ་ཚུགས་ཚར་རེད། ཞེ་དྲག་རེ་བ་མེད། ད་བོད་ནང་བསྡད་མཁན་དེ་སྙིང་རྗེ་དཀའ་ངལ་ཆེན་པོ་རེད་བ། དེ་དཀའ་ལས་ཆེན་པོ་ཞེ་དྲག་རེད། དེ་འདི་ཚོ་ང་ཚོས་ད་འདི་གས་ཅིག་སྡུག་བསྔལ་ལས་ཐར་བ་ཅིག་སྨོན་ལམ་རྒྱག་དེ་ང་ཚོ་ལས་འགན་རེད་བ། ད་བོད་ནང་གི་གནས་སྟངས་བཤད་ན་ད་དམིགས་བསལ་གྱི་ད་ལྟ་རྒྱ་ནག་གཞུང་གི་ཅིག་ད་ཕྲུ་གུ་ད་ཡང་སྲིད་དུ་ངོས་འཛིན་བྱས་ཡ་གང་ལ་རྒྱ་ནག་གཞུང་གི་ཡང་སྲིད་ཇུས་གསར་བ་གཏན་འབེབས་བྱས་ནས་ཡང་རྒྱ་ནག་གཞུང་གི་ཅིག་ད་བློ་དང་འཚམ་པ་ཅིག་བྱ་གི་འདུག་བ། དེ་གི་སྐོར་ནས་རིན་པོ་ཆེ་ལ་དགོངས་ཚུལ་ག་རེ་ཡོད། དེ་སྔོན་མ་ཅིག་དྲི་བ་ཅིག་གླེང་གནང་སོང་། ཨེ་ཤེ་ཡ་ཕེ་ཅིག་ཡིན་པའི་ངས་ཚུལ་ཞུས་མྱོང་། པཎ་ཆེན་རིན་པོ་ཆེ་ཡང་སྲིད་སྐོར་ལ་ཡང་། སྤྱིར་བཏང་འདི་ཁོ་རང་ཡོང་ས་རེད་པ་བྱས་ན་ཆོས་ཕྱོགས་ཐོག་ནས་རེད་པ། ཆོས་ཕྱོགས་ཐོག་ནས་རེད། ཡང་སྲིད་ཟེར་མཁན་འདི་ཨ་ནི་ཅིག་ད་ང་རང་ཚོ་ནང་པའི་གི་ཆོས་ཀྱི་ཐོག་ནས་ཨ་ནི་སྐྱེ་བ་ཕྱི་མ་ཡོད་པ་དང་བྱང་ཆུབ་སེམས་ཀྱི་སྨོན་ལམ་གྱི་ཐོག་ལ་ཨ་ནི་ཚེ་ཕྱི་མ་དེ་ལ་སོ་སོའི་སྨོན་ལམ་བཏབ་པ་དེ་འགྲུབ་ནས་ཨ་ནི་དེའི་དོན་ནང་བཞིན་འགྲུབ་ནས་ཨ་ནི་སེམས་ཅན་གྱི་དོན་བྱེད་ཡ་དེ་རེད་པ། དེའི་ཐོག་ནས་ཨ་ནི་ཡང་སྲིད་དེ་ཡོང་སྟངས་རེད་པ། དེ་རེད་པ། ཡིན་ན་ད་ལྟ་ད་དེ་བོད་ཀྱི་ནང་ལོགས་ལ་ག་ཟེར་རེད། སྤྱི་ཁྱབ་རེད་པ་ཤུགས་ཆེན་པོ་ཆགས་ཚར་དུས། བོད་པའི་གི་ལམ་ལུགས་རེད་པ་ཅིག་རེད། ཡིན་ནའི་འདི་ཡང་གཅིག་བསམ་བཏང་ན་དུས་རབས་11་པའི་གོང་ལ་བོད་ཀྱི་འདི་ལམ་ལུགས་འདི་ཡོད་མ་རེད་པ། ཀརྨ་པ་དུས་གསུམ་མཁྱེན་པ་དང་པོ་ནས་འགོ་བཙུགས་པ་རེད་པ། དེ་འདྲས་ཅིག་རེད། ད་ཡིན་ན་ཡང་ད་ལྟ་ད་འདི་དངོས་གནས་བྱས་ན་ཆོས་ཕྱོགས་འདི་ཆོས་ཕྱོགས་མ་གཏོགས་ཁོ་སྲིད་ཀྱི་ལག་ཆ་བྱས་ན་དེ་འགྲིག་གི་ཡོད་མ་རེད། རེད་པ། རེད་རེད་རེད། རིན་པོ་ཆེ། ད་ད་ནས་ད་རིང་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་དེ་གདན་འདྲེན་ཞུས་པ་དང་དུས་བསྟུན་ཏེ་ཡང་ང་ཚོས་གསན་མཁན་དང་གཟིགས་མཁན་རྣམ་པ་ངོ་སྤྲོད་ཞུ་ཡ་གཅིག་ལ་ཡ། ད་འབྲི་གུང་བཀའ་བརྒྱུད་ཀྱི་ངོས་ནས་གལ་འགངས་ཆེ་ཤོས་གཅིག་དེ་འབྲི་གུང་འཕོ་བ་ཆེན་པོ་དེ་ཡིན་ཙང་ང་ཚོས་ད་རིང་རིན་པོ་ཆེ་ལ་ཡ་ང་ཚོའི་གཟིགས་མཁན་ཚོ་ལ་ཡང་འབྲི་གུང་འཕོ་བ་ཆེན་པོ་དེ་གལ་ཆེ་ལོས་ག་འདྲ་ཡིན་པ་དང་འདི་ཞུས་པ་ཡིན་ན་ད་ཕན་ཡོན་ག་ཚོད་ཡོང་གི་འདི་གཅིག་ངོ་སྤྲོད། ད་འཕོ་བ་ཟེར་མཁན་འདི་ང་རང་ཚོ་མི་ཤི། ད་མི་ཚང་མ་སྐྱེས་པའི་གཞུག་ཤི་དགོས་རེད་པ། དེ་ནང་པ་ཙམ་མ་ཡིན་པར་ཚང་མ་ལོག་གདོང་བསྟན་དགོས་ཡ་ཆགས་རེད་པ། ལགས་སོ། ཨ་ནི་ཤི་དགོས་དུས་ནང་པ་ཁོ་ན་ང་རང་ཚོ་ད་སེམས་ཅན་ཅིག་ཡིན་ཟེར་ན་རྣམ་པར་ཤེས་པ་ཞིག་ཡོད་རེད་པ། སྐྱེ་དངོས་དེ་ཤིང་དང་རྩི་ཤིང་མ་འདྲ་ཞིག་ཡོད་རེད་པ། ལགས་རེད། རྣམ་ཤེས་དེའི་ཐོག་ལ་ཨ་ནི་སྡུག་བསྔལ་མྱོང་དགོས་རེད་པ་ཟེར་བྱས་བྱས། དེ་ཡིན་དུས་ད་གཙོ་བོ་འཕོ་བ་ཟེར་མཁན་དེ་ཚིག་འདི་འདི་རེད། ག་སོ་རེད། ང་ཚོ་མ་འོངས་པའི་ཚིག་སྤོས་པ། ག་པར་སྤོ་དགོས་རེད་ཟེར་ན་ང་རང་ཚོ་གི་འཁོར་བའི་ནང་གི་རྣམ་པར་ཤེས་པ་དེ་དག་པའི་ཞིང་སངས་རྒྱས་འོད་དཔག་མེད་ཞིང་ལ་སྤོ་དགོས་རེད་པ། ལགས་སོ། སྤོ་ས་ག་ནས་སྤོ་དགོས་རེད་ཟེར་ན་ཨ་ནི་ལམ་དེ་རྩ་དབུ་མའི་ལམ་ནས་སྤོ་དགོས་ཀྱི་རེད། སྒོ་དེ་སྤྱི་བོའི་ཚངས་བུག་ནས་སྤོས་ནས་སངས་རྒྱས་འོད་དཔག་མེད་ཀྱི་ཞིང་ཁམས་ལ་ཤི་བའི་སྐབས་ལ་ཨ་ནི་སྐྱེན་པོས་མདའ་འཕངས་པ་ལྟ་བུ་སངས་རྒྱས་འོད་དཔག་མེད་ཀྱི་ཐུགས་ཀར་འཕོས་ཤིག་རྣམ་ཤེས་དེ་ཐིག་ལེ་ལྟ་བུ་ཅིག་རེད་བྱས་སངས་རྒྱས་འོད་དཔག་མེད་ཀྱི་ཐུགས་ཀ་ལ་ཡར་བཏང་ཡ་དེ་གཙོ་བོ་རེད། འཕོ་བ་ལའང་ཨ་ནི་འདིའི་སྒང་ལ་མཉམ་བཞག་བྱས་རེད་པ། ཨ་ནི་འཁོར་བའི་སྡུག་བསྔལ་ལས་ཐར་ཐུབ་ཡོད་རེད་པ། རེད། འབྲི་གུང་རེད། འབྲི་གུང་འཕོ་བ་ཆེན་མོ་ད་ལོ་ག་དུས་ལོ། འབྲི་གུང་འཕོ་བ་ཆེན་མོ་འདི་དུས་རབས་བརྒྱད་པའི་སྒང་ཁྲི་སྲོང་ལྡེ་བཙན་སྐབས་ལ་ཡར་བྱུང་བ་རེད་པ། རེད། བློན་པོ་ཉི་མ་ དེ་ཨ་ནི་རྐྱེན་ངན་བྱས། མི་མང་པོ་ཁོ་རང་ནང་མི་13་ཤི་ནས་དེ་འདྲས་ལ་བརྟེན་ནས་ཨ་ནི་ཁྲི་སྲོང་ལྡེ་བཙན་གལ་ཆེ་མ་མཐོང་གུ་རུ་རིན་པོ་ཆེ་ལ་ཡང་རེ་བ་ཞུས། ཨ་ནི་གུ་རུ་རིན་པོ་ཆེ་སངས་རྒྱས་འོད་དཔག་མེད་ཞིང་ཁམས་ལ་ཕེབས་དེ་གནང་བྱས་དེ་བྱུང་བ་རེད། བོད་ནང་མུ་མཐུད་ནས་ད་འབྲི་གུང་འཕོ་བ་གནང་ཡོད་ས་ རེད། ལོ་ལ་བོད་ནང་ལ་སྤྱིར་བཏང་གི་ད་དེའི་སྐབས་ནས་བྱས་དང་པོ་དེ་གཅིག་བརྒྱུད་ཆིག་བརྒྱུད་ཟེར་རེ་རེ་མ་གཏོགས་སྤྲད་ཆོག་མ་རེད་མི་ལ་ཡ། གཞུག་གུ་དཀོན་མཆོག་རིན་ཆེན་ཆེ་ཚང་དང་པོ་ཆུང་ཚང་ཆོས་ཀྱི་གྲགས་པ་དེའི་སྐབས་ནས་མར་བྱས་ནས་མར་ད་ལོ་12་12་ལ་རེ་རེ་སྤྲེལ་ལོ་ལ་ཡ། རེད། ཅིག་ཡོད་རེད་ལ་རེད། ལགས་སོ། ད་ལྟ་ང་རང་ཚོས་ད་དེ་རིང་གི་ལས་རིམ་ནང་དུ་འབྲི་གུང་ཆེ་ཚང་རིན་པོ་ཆེ་ང་རང་ཚོ་འཕྲིན་གཏོང་ཁང་ནང་གདན་འདྲེན་ཞུས་ནས་ད་བཀའ་མོལ་གནང་བཞིན་པ་ཡིན། དེ་རིང་ད་ང་རང་ཚོ་ཉན་མཁན་རྣམ་པ་དང་ལྟ་མཁན་ཚང་མ་གིས་ཡང་དེ་རིང་ང་རང་ཚོ་བརྙན་འཕྲིན་གྱི་ངོས་སུ་ཤར་ཡོད་པའི་ད་ཁ་པར་གྱི་ཨང་གྲངས་འདི་བརྒྱུད་ནས་རིན་པ་མེད་པའི་སྒང་ནས་ཁ་པར་བཏང་ནས་ཡོང་སྟེ་རིན་པོ་ཆེ་ལ་བཀའ་འདྲི་ཞུ་ཆོག་པ་ཡིན། ནས་རིན་པོ་ཆེ་ད་མུ་མཐུད་དུ་ད་རིན་པོ་ཆེ་འདི་ནས་བོད་ནས་ད་རྒྱ་གར་ལ་ཕེབས། རྒྱ་གར་ནས་ཨ་རི་ལ་ཕེབས་ནས་ཨ་རི་ལས་ཡང་ཕར་རྒྱ་གར་ལ་ཕེབས་ནས་ད་འདི་འབྲི་གུང་བཀའ་བརྒྱུད་ཀྱི་ད་དགོན་སྡེ་ཁག་འཛིན་སྐྱོང་བྱེད་ཡ་དང་དར་སྤེལ་གཏོང་ཡ་སྒང་ལ་ཤུགས་ཆེན་པོ་ཟིག་བརྒྱབ་པ་རེད། ད་དང་པོ་དང་པོ་རྒྱ་གར་ལ་སླེབས་ཡ་དང་ད་ད་ལྟ་ཕྱིར་འཁོར་ནས་ཅིག་འབྲི་གུང་བཀའ་བརྒྱུད་ཁག་གི་དགོན་སྡེ་ཁག་ལ་ཅིག་གཟིགས་ཡ་ན་ད་ལོ་འདི་འདྲ་ཞིག་གི་ནང་ཅིག་ཡར་རྒྱས་ད་ཞེ་པོ་ཅིག་བྱུང་ཡོད་ཀྱི་རེད་བ། ལགས་རེད། ད་གཙོ་ཆེ་ཤོས་ད་ལྟ་སློབ་སྦྱོང་གི་ཐོག་ལ་ཡ་དེ་ཡག་པོ་བྱུང་ཡོད་རེད་ལགས། སྔ་མ་ད་ཅིག་སློབ་སྦྱོང་དེ་མིའི་སློབ་སྦྱོང་སྤྲད་ཡ་དེ་གལ་ཆེན་པོ་རེད་པ། རེད་ཡ། ད་ངས་ད་ལྟ་ལས་ཀ་གཙོ་བོ་བྱེད་ཡ་དེ་བཤད་སྒྲུབ་གཉིས། གཙོ་བོ་མིའི་སློབ་སྦྱོང་སྤྲད་ཡ་དེ་དང་སྒྲུབ་སྡེ་བཙུགས་ཡ་དེ་རེད་ལགས། སྒྲུབ་སྡེ་བཙུགས་ཡ་བྱས་བྱས་ཕ་གིར་དེ་སྒྲུབ་སྡེ་བཙུགས་པ་ཡིན། དེ་ནས་སྒྲུབ་སྡེ་ང་ཚོ་གཙོ་བོ་དེ་མི་ལ་རས་པའི་གི་གནས་ལ་ཕྱི་ལ་ད་སྒྲུབ་སྡེ་གཙོ་བོ་དེ་ཡོད། ཕྱི་རྒྱལ་དུ་ཚོ་ཁག་ཅིག་སྒྲུབ་སྡེ་དེ་ཨ་ལ་མོ་ར་ལ་ཡོད། དེ་མིན་པའི་ལ་དྭགས་དགོན་པ་སོ་སོ་སོ་ད་སྒྲུབ་སྡེ་མཚམས་ཁང་རེ་ཟིན་གཉིས་ཟིན་དེ་ཡོད་རེད། དགོན་པ་གང་ག་ཁམས་བོད་ནང་ལ་འདུག་སེ་ཡོད་རེད། འབྲི་གུང་གདན་ས་དེ་གཙོ་བོ་སྒྲུབ་བརྒྱུད་གཙོ་བོ་རེད་པ་རེད། ད་ལྟ་ཕྱི་རྒྱལ་ལ་ཁག་ཡིན་ན་ད་ཡོ་རོབ་ཤར་མ་དེ་ཚོའི་དོན་དག་ལ་ཡ་ཨ་ནི་ཧང་གེ་རི་ལ་ཡ་སྒྲུབ་སྡེ་འགོ་བཙུགས་ཡོད། ཡོ་རོབ་ནུབ་མ་དེ་ཚོའི་དོན་དག་ལ་ཨ་ནི་འཇར་མ་ནི་ལ་གཅིག་བྱས། ཨ་མི་རི་ཀ་དང་ཨེ་ཤ་ཡ་ཚོའི་བར་ཨ་ནི་ནིའུ་ཛི་ལན་ལ་གཅིག་བྱས། འདི་ངས་རྗེས་མ་ནས་ལོ་10འི་ནང་གི་ལས་འགན་གཙོ་བོ་རུ་བྱས་འདི་ཞིག་ཡོད། ལགས་སོ། ལགས་སོ། ད་བལ་ཡུལ་ནས་རིན་པོ་ཆེ་དེ་ཡ་བཀའ་འདྲི་གཉིས་གསུམ་ཙམ་ཅིག་ད་ལྟ་གྲགས་པ་ལགས་དང་ལྷ་མོ་སྐྱབས་ལགས་ཁོང་ཚོའི་སྐུ་དང་དེ་ལ་ལྗགས་ལན་ཐུང་ཐུང་ཞིག་གནང་། རིན་པོ་ཆེ་ད་ང་ཚོ་དུས་ཚོད་བཞག་མི་འདུག་ལགས་སོ། དེ་ལན་དང་པོ་དེ་སུམ་པའི་བུད་མེད་རྒྱལ་ཁབ་ས་གནས་གང་དུ་ཡོད་མེད་སྐོར་གསུང་རོགས་གནང་ཟེར། ད་སུམ་པའི་རྒྱལ་ཁབ་འདི་སུམ་པ་ཟེར་མཁན་དེ་སྤྱིར་བཏང་ད་ལྟ་ནག་ཆུ་བྱང་ངོས་ཕྱོགས་དེ་ནས་ཕར་སླེབས་ཀྱི་འདུག་བ། དེའི་རྒྱུད་ལ་རེད་འདུག་ད་ཡིན་ནའི་སྔོན་མ་དེ་རྒྱལ་ཁབ་རྒྱ་ཆེན་པོ་ཡོད་ས་རེད། ཡིན་ནའི་བུད་མེད་རྒྱལ་ཁབ་ཟེར་བའི་སྐབས་ལ་བུད་མེད་རྒྱལ་ཁབ་གཉིས་བྱུང་ཡོད་རེད་པ། ལགས་སོ། ཤར་བུད་མེད་ཀྱི་རྒྱལ་ཁབ་དང་ནུབ་བུད་མེད་ཀྱི་རྒྱལ་ཁབ། ཤར་བུད་མེད་རྒྱལ་ཁབ་དེ་ལ་ཞིབ་འཇུག་བྱེད་མཁན་མང་པོ་བྱུང་ཡོད་རེད། ཨ་ནི་དེབ་མང་པོ་རྒྱ་ནག་ནས་བཏོན་ཡོད་རེད། གཙོ་བོ་ད་ལྟ་གཉའ་དཀར་པོ་གཉའ་ནག་པོ་བའི་ད་ལྟ་དེ་ཡུན་ནན་གྱི་རྒྱུད་ལ་རེད་ཨ། དེའི་ནང་འདུག་ས་རེད། འདི་རྒྱ་ནག་གི་ལོ་རྒྱུས་ནང་ལ་གསལ་པོ་ཤེས་གསལ་གྱི་ཡོད་རེད། ནུབ་ཀྱི་བུད་མེད་རྒྱལ་ཁབ་དེ་ཨ་ནི་ཞང་ཞུང་གི་ཡུལ་ཀ་ཤི་མིར་གྱི་ས་ཁུལ་དེ་རེད། དེའི་ནང་ལ་རྒྱ་ནག་གི་ལོ་རྒྱུས་ནང་དེ་རྒྱལ་ཁང་ནང་ལ་རྒྱལ་ཁང་ཐོག་བརྩེགས་དགུ་ཡོད་པ་དང་། ཨ་ནི་རྒྱལ་མོ་དེ་ཨ་ནི་དེ་ཚོ་གང་ག་བུད་མེད་ལྷ་ཁང་བརྒྱ་ཕྲག་མང་པོ་བུད་མེད་ཡོད་པ་དང་། ཨ་ནི་དུག་ལོག་གོན་སྟངས་དང་། དེ་ནས་སྐྲ་ལྷན་མ་མང་པོ་ཡོད་པ་དང་། ལོ་གསར་ཨ་ནི་ང་རང་ཚོ་དེ་ཟླ་བ་11་མ་གཏང་གི་ཡོད་པ་དང་། དེ་འདྲ་མང་པོ་བཤད་ཀྱི་འདུག་བ། དེ་བུད་མེད་རྒྱལ་ཁབ་དེ་གཙོ་བོ་དེ་རེད་འདུག་ལགས་སོ། རེད། ལགས་སོ། ད་ང་ཚོ་རྡ་རམ་ས་ལ་ནས་བཀྲ་ཤིས་ལགས་ཀྱིས་ཁ་པར་ཞིག་བཏང་གི་འདུག་བཀྲ་ཤིས་ལགས་མདོར་བསྡུས་ཤིག་གསུང་གནང་ན། ཧ་ལོ། ལོ་གསུང་རོགས་གནང་། ཧ་ལོ། ལོ་གསུང་རོགས་གནང་། བཀྲ་ཤིས་ལགས་དུས་ཚོད་ཞེ་དྲག་མི་འདུག་ཧ་ལོ། གསན་གྱི་འདུག་ཨ། འདུག་གསུང་རོགས་གནང་། ལགས་སེ། ཨ་ནི་ང་རིན་པོ་ཆེ་ལ་བཀའ་འདྲི་ཞུ་ཡ་ཡོད། ཨ་ནི་ང་2003་ལོ་དུ་བ་ལ་འབྲི་གུང་དགོན་པ་དེ་མཇལ་མྱོང་ཡོད། དེ་རིང་ལ་དགོན་པ་དེ་ཧང་སང་གི་ཡར་རྒྱས་སུ་ཞེ་དྲག་མེད་པའི་བཟོ་འདྲ་རེད་བཞག་ད་ལྟ་དེ་པར་མང་པོ་ཞིག་མཇལ་བའི་ཁ་ཐུག་དེ་ལ་ཅིག་ལ་དྭགས་དུ་བ་ཡིན་ན་ག་བ་ཡིན་ན་ཅིག་ཡར་རྒྱས་ཞེ་པོ་ཅིག་བཏང་བཞག་འདུག་ཨ་ནི་རིན་པོ་ཆེ་གི་ཕ་གི་བོད་ཀྱི་དགོན་པ་དེ་ལ་ཡར་རྒྱས་བཏང་ཡོད་རེད། ག་འདྲ་ཡོད་རེད་ཟེར་ནས་ང་བཀའ་འདྲི་ཚིག་གཉིས་ཡོད། ད་ག་ཡིན་ལགས། ལགས་སོ། ཐུགས་རྗེ་ཆེ། ལགས་སོ། བོད་ནང་ལ་ཨ་ནི་ད་ཡར་རྒྱས་མང་པོ་བཏང་ཡོད་རེད། ད་ཡར་དབུས་ནང་ལ་ཕལ་ཆེར་འབྲི་གུང་མཐིལ་དེ་ཚོ་གང་ག་ལོ་ཨ་ནི་ཐབས་ཤེས་མང་པོ་ཅིག་གང་ག་གསེར་གྱི་རྒྱ་ཕིབས་གང་ག་བརྒྱབ་ཚར་རེད། ཕལ་ཆེར་གྲུབ་ཚར་རེད། ཚང་མ་ད་ཧ་ལམ་འཛུགས་སྐྲུན་ཚར་རེད། གཙོ་བོ་གདན་ས། ལགས་སོ། དེ་ནང་བཞིན་གྱི་ཨ་ནི་འབྲི་གུང་གི་ད་གདན་ས་ད་ཕག་མོ་གྲུ་པའི་གདན་ས་འདི་ཡང་ད་ལོ་ཕལ་ཆེར་ཚར་གྱི་ཡོད་རེད། དེ་ནང་བཞིན་གྱི་འབྲི་གུང་དགོན་པ་ད་ཁམས་ཁུལ་ལ་དགོན་པ་བཅུ་ཕྲག་མང་པོ་ཁ་ཤས་ཕལ་ཆེར། ལགས་སོ། ལའང་རོགས་རམ་མང་པོ་བྱུང་ཡོད་རེད། ལགས་སོ། ཐུགས་རྗེ་གནང་རིན་པོ་ཆེ། ད་རེས་ང་ཚོ་དུས་ཚོད་རྫོགས་སོང་། ལགས་སོ། དེ་ཆུ་རྣམ་པ་ཐུགས་རྗེ་གནང་ཞུ་གི་ཡིན། དེ་ལ་དེ་བཞིན་ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་ཧི་མ་ལ་ཡའི་མི་མང་དང་བོད་ཀྱི་བར་དུ་ལོ་བརྒྱ་ཕྲག་མང་པོ་ཞིག་གི་ཆོས་དང་རིག་གཞུང་གི་གོམས་གཤིས་ཀྱི་འབྲེལ་བ་ཡོད་པ་ངོ་སྤྲོད་དང་དེ་གི་སྐོར་ནས་བགྲོ་གླེང་བྱ་རྒྱུ་ཡིན། ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་ཐུགས་རྗེ་གནང་ཞུ་རྒྱུ་དང་། ཞལ་པར་གནང་མཁན་ཚོ་ལ་ཐུགས་རྗེ་གནང་ཞུ་གི་ཡིན། གཟའ་འཁོར་རྗེས་མ་མཇལ་ཡོང་། ཐུགས་རྗེ་ཆེ།